ཐོག་མར་ཕྱི་རོལ་ལ་འཚམས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་འདི་ན་གཞི་རྟེན་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་PC་ལེབ་ཊོབ་གློག་ཀླད་ནང་ལ་སྨོན་ལམ་བོད་ཡིག་ཚུར་བཅུག་ཐབས་དེ་ནི་ག་འདྲ་ཡིན་པ་དེའི་སྐོར་ལ་འགྲེལ་བཤད་རྒྱག་ཡིན། ཐོག་མར་དང་པོ་ང་ཚོ་སྨོན་ལམ་ཕབ་ལེན་བྱེད་དགོས་རེད། དེའི་ནང་ལ་འགྲོ་དུས་དང་པོ་Chrome browser, Chrome browser ནང་འཛུལ་བྱས་ནས་དེ་ན་ཡི་གེ་འབྲི་ས་དེ་ནང་ལ་སྨོན་ལམ་བོད་ཡིག་ནི་ཌའུན་ལོཌ་ལབ་ནས་དབྱིན་ཇིའི་ཐོག་ནས་དེ་བྲིས་ནས་བྲིས་དགོས་རེད། སྨོན་ལམ་བོད་ཡིག་ཨ་ནི་ཌའུན་ལོཌ་བྱས་ནས་འདུག་བྲིས་བྱས་ནས་དེ་ནས་བྱས་ནས་འཚོལ་བཤེར་བྱས་ནས་བྲིས་དགོས་རེད། ད་དེ་འཚོལ་བཤེར་བྱས་ཡོང་དུས་དེ་ནས་འགྲོ་ཡི་གེ་མང་པོ་ཅིག་ཤར་ཡོང་བ། ད་ཡི་གེ་དེ་ནང་ལ་དབྱིན་ཇི་མཁྱེན་མཁན་ཡིན་ན་ད་མ་ཤེས་མཁན་སུ་ཡོད་མ་རེད། ད་དེ་ན་གདམ་ག་མང་པོ་ཅིག་སླེབས་ཀྱི་རེད། སྨོན་ལམ་བོད་ཡིག་དེ་ག་ནས་ཌའུན་ལོཌ་བྱེད་དགོས་ཡོད་པའི་དང་ནི་མེད་ན། ཌའུན་ལོཌ་བྱེད་ལུགས་བྱེད་སྟངས་ག་ནས་མ་དེ་ཆ་ཚང་བྱས་ན་ཁོ་རང་འདི་ན་ཤར་ཡོང་གི་རེད། ད་འདི་ནང་ལ་དང་པོ་མར་སླེབས་ཡོང་དུས་དེ་ནས་མར་འཐེན་ཡོང་དུས་ནི་དེ་ནས་སླེབས་ཀྱི་རེད། སྨོན་ལམ་བོད་ཡིག་3.1་free download ཟེར་ནས་འོ་འདི་ན་མནན་ན་འགྲིག་གི་རེད། ཐོག་མ་དེ་ཨ་ནི་དེ་ལས་མནན་ཡོང་དུས་ནི་དེ་ནས་ཡས་ནས་དུ་ཤོག་ངོས་ཅིག་ཁ་ཕྱེ་འགྲོ་གི་རེད། ད་འདི་ནང་ལ་click here to download ཟེར་འོ་འདི་ལ་མནན་ན་འགྲིག་གི་རེད། ད་འདི་ན་མནན་ཚར་བའི་རྗེས་ལ་ཨ་ནི་ཁོ་རང་རང་བཞིན་གྱིས་ཕབ་ལེན་བྱས་འགྲོ་གི་རེད། ཨ་ནི་ཕབ་ལེན་བྱས་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གི་My PC་ལབ་ན་རེད། My Computer་དེ་ནང་ལ་འཛུལ་དུས་ཨ་ནི་དེ་ནས་ཤར་ཡོང་གི་རེད། དེ་ནང་ཨ་ནི་ཌའུན་ལོཌ་ཟེར་དེ་ལ་མནན་པ་ཡིན་ན་ཨ་ནི་ཌའུན་ལོཌ་ཟེར་ནས་ཁྱོད་རང་གི་ཕབ་ལེན་བྱེད་ཀྱི་ཅ་ལག་ཆ་ཚང་དེ་ནང་འཛུལ་བསྡད་ཀྱི་རེད། ད་དེ་ནང་ལ་སྨོན་ལམ་བོད་ཡིག་ཟེར་དེ་ནས་བྱས་ཡོད། ད་དེ་ལ་ཚར་གཉིས་ཅིག་གཞུས་པ་ཡིན་ན་ཁོ་རང་ཤར་ཡོང་གི་རེད། དེ་ནས་ཅིག་དང་པོ་དེ་ནས་འགྲོ་ཡི་གེ་ཅིག་ཤར་ཡོང་གི་རེད། ཨ་ནི་དེ་ཆ་ཚང་ཅིག་འདུག་ཕར་འགྲོ་བཅུག་གི་རེད། ཨ་ནི་དེ་ཏོག་ཙམ་དུས་ཚོད་མང་པོ་འགྲོ་ཅིག་འགོར་གི་རེད། ཡིན་ན་ཡང་ད་ངས་ད་ན་དེ་ན་དུས་ཚོད་ཐུང་ཐུང་བཟོས་བྱས་སྤྱིར་བཏང་མང་པོ་འགྲོ་ཅིག་འགོར་གི་རེད། ཡིན་ན་ཏོག་ཙམ་སྒུག་ན་ཨ་ནི་དེ་ནས་ཤར་བྱས་ཨ་ནི་ཁོ་རང་རྫོགས་ཚར་བའི་རྗེས་ལ་ཨ་ནི་དེ་ནང་ལ་ཁོ་རང་གི་དེ་སྨོན་ལམ་བོད་ཡིག་ཟེར་དེ་ནས་ཤར་སླེབས་ཀྱི་རེད། ད་དེ་ཤར་སླེབས་ཚར་བའི་རྗེས་ལ་གལ་སྲིད་ཁྱེད་རང་གི་ལེབ་ཊོབ་དེ་ཀུ་ཤུ་ཡིན་ན་ཀུ་ཤུ་རྟགས་ཅན་དེ་ལ་མནན། ཀུ་ཤུ་མ་ཡིན་པ་ཡིན་ན་ཝིན་ཌོ་སི་དེ་ལ་མནན་འགྲིག་གི་རེད། ད་དེ་ལ་མནན་ཚར་བའི་རྗེས་ལ་དེ་ནས་ཅིག་སླེབས་ཀྱི་རེད། སྨོན་ལམ་བོད་ཡིག་ཟེར་ཡ་དེ་ཕོར་པ་འགྲོ་གི་འདུག་འོ་དེ་ལ་མནན་བྱས་ན་ཁོ་རང་ཡང་ཡི་གེ་མི་འདྲ་བ་མི་འདྲ་བ་དུ་མང་པོ་ཤར་ཡོང་གི་རེད། ད་ན། གལ་སྲིད་ཨ་ནི་ཁྱེད་རང་གིས་ད་ནི་དྲ་ཚིགས་དེ་ཤེར་བྱས་མེད་པ་ཡིན་ན་ཤེར་དང་། ཨ་ནི་སབ་སི་ཀ་རེབ་བྱས་མེད་པ་ཡིན་ན་ཨ་ནི་སབ་སི་ཀ་རེབ་གང་མང་ཅིག་བྱེད་རོགས་བྱེད། ཡི་གེ་འདི་འདྲ་མང་པོ་ཤར་ཡོང་གི། ད་འདི་ནང་ལ་ཡིན་ན་next next ལབ་ནས་འདི་ནས་མནན་ནས་འཁྱེར་འགྲོ་འགྲིག་རེད། ཨ་ནི་དང་པོ་དེ་ཕོར་པ་འགྲོ་དེ་ལ་མནན་དུས་ཚར་གཅིག་མ་གཏོགས་མ་གཞུ། ཚར་གཅིག་མ་གཏོགས་མ་གཞུ། གལ་སྲིད་ཏོག་ཙམ་འགོར་བ་ཡིན་ན་གལ་ཡང་མ་རེད། སྒུག་ནས་འགྲིག་རེད། ཨ་ནི་དེ་རྗེས་ལ་next དང་ཨ་ནི་finish ཨ་ནི་འདི་ནས་མུ་མཐུད་ཅིག་མནན་ནས་འཁྱེར་འགྲོ་འགྲིག་རེད། མནན་ནས་འཁྱེར་ཚར་བའི་རྗེས་ལ་ནི་ད་གོམ་པ་གཉིས་པ་དེ་ལ་ས་དེ་ཕོར་པ་འགྲམ་དེ་ལ་དེ་ནས་ང་རང་ཚོ་ནམ་རྒྱུན་ཀི་བོར་ཡོང་གི་འདུག་ཀི་བོར་འགྲོ་རྟགས་ཅིག་ཡོང་གི་རེད། ཀི་བོར་དེ་ལ་མནན་ནས་དེ་ནས་འགྲོ་ཡི་གེ་མི་འདྲ་བ་བཞི་འགྲོ་ཅིག་གླེང་གི་རེད། ད་དེ་ནང་ལ་ཡི་གེ་ཐོག་མ་དང་ནི་མཐའ་མ་གཉིས་ཀ་ལ་མནན་འགྲིག་གི་རེད། གཉིས་ཀ་བོད་ཡིག་རེད། འདི་ལ་མནན་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གི་གློག་ཀླད་ནང་དེ་ལ་ནི་སྨོན་ལམ་བོད་ཡིག་དེ་དེ་ནས་འཛུལ་འགྲོ་གི་རེད། ད་འཛུལ་ཡོད་མེད་དེ་ང་ཚོ་ད་ནི་MS Word ཁ་ཕྱེ་ནས་དེ་ནས་ལྟ་ན་འགྲིག་གི་རེད། MS Word ནང་ལ་དང་པོ་ཧི་མ་ལ་ཡ་མ་གཏོགས་མེད་པ་ཡིན་ན་ཨ་ནི་བོད་ཡིག་ཅིག་བྲིས། ཨ་ནི་བོད་ཡིག་སྒང་ལ་ང་ཚོ་ཡི་གེ་གདམ་ས་ཡོད་ར། ཡི་གེ་གདམ་ས་དེ་ལ་མནན་བྱས་ནས་ད་ནི་ངས་དེ་ལ་ནམ་རྒྱུན་ནས་དེ་སྨོན་ལམ་བོད་ཡིག་བེད་སྤྱོད་བཏང་བསྡད་ཡོད་ཙང་གང་གང་ལ་ཤར་བསྡད་པ། གལ་སྲིད་ཤར་གྱི་མེད་པ་ཡིན་ན་འདུག་སེ་མར་འཐེན་སླེབས་བྱས་ནས་ཨ་ནི་ཡི་གེ་M བར་དུ་འཁྱེར་སླེབས་འགྲིག་རེད། ཡི་གེ་M བར་དུ་འཁྱེར་སླེབས་དུས་ཨ་ནི་དེ་ནང་ལ་Microsoft Himalayan དང་དེ་Microsoft དེ་སྨོན་ལམ་བོད་ཡིག་སླེབས་འདུག་ད་སྨོན་ལམ་བོད་ཡིག་དེ་ནང་ལ་ཡི་གེ་ཨ་ནི་འདྲ་མ་འདྲ་བཟོ་ལྟ་མ་འདྲ་བ་མང་པོ་ཞིག་ཡོད་རེད། ད་གལ་སྲིད་འདི་ནང་ལ་འདི་ནས་ཅན་ཁྱོད་རང་གི་MS Word ནང་ལྟ་ཡོང་དུས་གལ་སྲིད་སླེབས་མེད་པ་ཡིན་ན་ཨ་ནི་ཡང་བསྐྱར་གོམ་པ་གཉིས་པ་དེ་ལ་ཁྱོད་རང་གི་ཕ་ཡི་ཉམས་མྱོང་ངང་Start ཟེར་ཡང་བྱས་པ་Start དེ་ལ་མནན། ཨ་ནི་འདི་ནང་ལ་དེ་Control Panel ལབ་མཁན་ཅིག་ཡོད་རེད། Control Panel ནང་ལ་མནན་ན་འདི་ནང་དེ་Keyboard དང་Language ལབ་མཁན་མང་པོ་ཅིག་ཡོད་རེད། Language དེ་ལ་མནན་དགོས་རེད། ད་Language དང་མནན་པ་ཡིན་ན་ཨ་ནི་Language ནང་ལ་ཁྱོད་རང་གིས་ད་ཡི་གེ་བྲིས་ཡ་དེ་ག་རེ་ག་རེ་གདམ་དགོས་མེད་དེ་ཨ་ནི་འདི་ནང་སླེབས་རེད། ད་ངའི་འདི་ནང་ལ་US དེ་ནི་English རོ། ཨ་ནི་སྨོན་ལམ་བོད་ཡིག་དང་ཨ་ནི་དེ་ནང་བཞིན་སྨོན་ལམ་བོད་ཡིག་དེ་ལ་རིགས་མ་འདྲ་བ་ཡོད་ཙང་གཉིས་གསུམ་ཅིག་དེ་ནས་བཞིན་གདམ་བྱས་ཡོད། ད་གལ་སྲིད་ཁྱོད་རང་གི་འདི་ནང་ལ་སྨོན་ལམ་བོད་ཡིག་དེ་སླེབས་མེད་པ་ཡིན་ན་འདི་ནང་ལ་option འདུག option འདི་ནང་མནན་ན་འགྲིག་རེད། option འདི་ལ་མནན་ཡོང་དུས་ཨ་ནི་ཁྱོད་རང་གིས་ད་ཡི་གེ་ག་རེ་ག་རེ་གདམ་དགོས་མེད་འོ་འདི་ནང་སླེབས་ཀྱི་རེད། ད་རྒྱ་སྐད་ཤེས་མཁན་ནི་རྒྱ་སྐད་བདམས་ན་འགྲིག་གི་རེད། དེ་འདི་ནང་ལ་input འདུག input འདི་ནང་ལ་མནན་པ་ཡིན་ན་ཨ་ནི་ཁྱོད་རང་གི་ཡི་གེ་ག་རེ་ག་རེ་དགོས་མེད་འོ་འདི་ཕྱི་ལ་སླེབས་ཀྱི་རེད། ཨ་ནི་གཉིས་པ་འདི་ལ་ཨ་ནི་གཉིས་པ་འདི་ལ་མནན་བྱས་ན་ཨ་ནི་ཁྱོད་རང་གི་དེ་གློག་ཀླད་ནང་ལོགས་འདི་ལ་ ཨ་ནི་ཆ་ཚང་ཅིག་དེ་ནས་བླུག་ཐུབ་ཀྱི་རེད།